ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་ཚོ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་9པའི་ཡན་ཚང་ཚོ་ཚེས་26ཉིན་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་230དེ་གཅིག་ཟེར་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ནས། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་སོང་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལྟ་ན་འདི་ཨི་ཟི་རལ་དང་ཨ་ནི་ད་ལྟ་འདི་ཧེ་སི་བྷོ་ལ་གཉིས་བར་ལ་དེ་ཕེ་ད་ཅིག་རྙོག་དྲ་ཅིག་ཡང་མིན་ད་གང་ལྟར་ཁོ་གཉིས་ད་ལྟ་ད་འདི་ཕན་ཚུན་བར་ལ་དེ་འདྲ་གང་ལྟར་ཕེ་ད་ཅིག་གཏོར་སྐྱོན་བཏང་ཡ་གང་ལྟར་ད་ཅིག་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་པ་འོ་ད་འདི་གང་ལྟར་ད་རྙོག་དྲ་འདི་དང་ཨ་ནི་དེའི་དཀའ་ངལ་འདི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དཔེ་དེ་ཞོ་ཞིག་གང་ལྟར་ཅིག་ཛ་དྲག་པོ་ཅིག་གང་ལ་ཡེ་བའི་དེ་འདྲ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད། ཨ་ནི་ད་དེ་དང་ཚོ་ཛ་དྲག་པོ་གང་ལ་ཡེ་སྟངས་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཁོ་གཉིས་གང་ལྟར་ད་ཕན་ཚུན་བར་ལ་དེ་ད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་ཏུ་གང་ལྟར་བས་དེ་དམག་ཤུགས་ཆེ་དེ་ར་ཤོར་བས་དེ་འདྲ་གང་ལྟར་བས་ད་ཅིག་ཉེན་ཁ་དེ་ར་གང་ལྟར་ཅིག་ཡོང་སྟེ་ཡོད། ཨ་ནི་ད་དེའི་དཔེར་ན་ང་ཚོ་ཁ་གསལ་དེ་ཉེན་ཁ་དེ་ཡོང་སྟངས་དེ་ད་ང་ཚོ་དེ་ད་མདང་དགོང་ད་མདང་དགོང་དང་ཚོ་དེ་སྤྱི་ཟླ་9པའི་དེ་ད་ཚེས་24གི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ཐུག་དེ་ད་ཨི་ཟི་རལ་གྱི་དེ་གྲོང་ཁྱེར་གལ་ཆེ་དེ་ད་ཏེ་ལི་བི་ནང་ད་ཕེ་གཏོར་སྐྱོན་བཏང་དེ་གང་ད་ཅིག་ཐབས་ཤེས་ཅིག་བྱས་སོང་། ཨ་ནི་ད་དེ་གི་ཕེ་གཏོར་སྐྱོན་བཏང་ཡིན་སྐབས་སུ་གང་ད་ཕེ་ད་ཅིག་ད་གཏོར་སྐྱོན་བཏང་ས་དེ་གང་ད་བེམ་ལྡིར་ས་དེ་ད་ང་ཚོ་ཨི་ཟི་རལ་གྱི་དེ་ད་གསང་བའི་ཁ་ས་ད་ཨི་ཟི་རལ་གྱི་དེ་ད་ང་ཚོ་མོ་སཱད་ལབ་མཁན་དེ་གང་ད་གསང་བའི་ལས་ཁུངས་གལ་ཆེ་ལ་དེ་གང་ད་ཕེ་ད་དེ་འདྲའི་གཏོར་སྐྱོན་དང་ཐབས་ཤེས་འདྲ་བོ་ཅིག་གང་ད་ཅིག་བྱེད་དོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ཧེ་སི་བྷོ་ལ་གི་ནས་ད་གང་ད་ཚུར་ཨི་ཟི་རལ་ལ་གང་ད་ཅིག་གཏོར་སྐྱོན་བཏང་སོང་ར། ཡང་མ་ཚུར་གང་ད་གོ་ལན་སློག་ཡ་དེ་གང་ད་ཁ་སང་དང་ལ་མ་འགྲོ་ཏིག་སང་ད་ཞེད་སྣང་ཚ་རུ་བཏང་སོང་ར། ཡང་མ་ཏིག་སང་ད་ཕེ་ད་ཅིག་ཚད་མཐོ་རུ་བཏང་གི་ཡོད་དེ་གང་ད་ཕེ་ད་ཅིག་ཁོ་གནས་སྟངས་འདྲ་བོ་གང་ད་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ཧེ་སི་བྷོ་ལ་གི་ནས་གང་ད་ད་ཁ་ལོ་ད་དེ་ཨི་ཟི་རལ་གང་ད་ཚུར་ཅིག་ད་གོ་ལན་དེ་དང་ཡང་མ་ཚུར་འཛིང་ཡ་དེ་གང་ད་ཕེ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་གང་ད་ད་རྣམ་འགྱུར་ད་དེ་གང་ད་ཕེ་ཁོ་ཚོ་ཅིག་ད་འདྲ་བོ་ཞིག་གང་ལྟར་ཁ་སང་ད་ཚེས་24གི་ཉིན་གང་ལྟར་ཅིག་ཁོ་ཚོ་ཅིག་བསྟན་སོང་བ། འོ་དེ་བསྟན་པ་ནང་ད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 ་ངོ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་25གི་ཉིན་སུ་ལ་ད་ཨི་ཟི་རལ་གྱི་དེ་ད་གང་ལྟར་ཨི་ཟི་རལ་གྱི་དེ་ད་དམག་དཔོན་ཅིག་གི་ངོས་ནས་ཨ་ནི་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ཕེ་ད་ཅིག་ལམ་སྟོན་གྱི་བཟོ་འདྲ་ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་ད་ཅིག་གཏམ་བཤད་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་གང་ལྟར་ད་ལྟ་གི་དུས་ལ་ད་ད་ཨི་ཟི་རལ་གྱི་ནས་ད་ཕ་ད་ལེ་པེ་ནན་ལ་དེ་ད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་ཡང་ད་གང་ལྟར་ཏིག་ད་ཞེད་སྣང་ཚ་ཡང་མ་དེ་ལས་ཡང་གལ་ཆེ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་ད་རྦད་དེ་གང་ལྟར་ལེ་པེ་ནན་གྱི་གང་ལྟར་ད་ས་ཆ་ནང་གང་ལྟར་འཛུལ་ཡས་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱེད་ཀྱི་བཟོ་འདྲ་ཡང་མ་གང་ལྟར་གང་ལྟར་ཕེ་ན་གང་ལྟར་ད་བཙན་འཛུལ་བྱེད་གང་ལྟར་ཕེ་ད་ཅིག་གང་ལྟར་ད་ཅིག་ཁ་ལོ་ད་བསམ་བློ་བཏང་དགོས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་ཕེ་གཏམ་བཤད་ཨ་ནི་དེ་རེད། གང་ལྟར་ཕེ་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱ་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨི་ཟི་རལ་གྱི་འཆར་གཞི་འདི་ད་གང་ལྟར་འདི་ག་རེ་ཟེར་འདི་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཧེ་སི་བྷོ་ལ་གི་དམག་སྒར་གལ་ཆེ་བོ་ཡང་མ་དེ་རེད། ཧེ་སི་བྷོ་ལ་གི་དེ་རེད། ད་ལྟེ་གནས་གལ་ཆེ་བོ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་གང་ལྟར་ད་འདི་ཞེད་སྣང་ཚ་དེ་ཨི་ཟི་རལ་གྱི་དམག་མི་ཁོ་རང་ད་རྦད་དེ་ལེ་པེ་ནན་ལ་བཏང་ཡ་དེ་རེད། གང་ལྟར་ཕེ་འཆར་གཞི་བཏིང་གི་འདུག་བ། ཨ་ནི་དེ་གི་བཏང་སྟངས་དེ་ད་ང་ཚོ་ག་རེ་ཟེར་འདི། ད་ན་ནིང་གི་དང་ཚོ་2023སྐབས་སུ་ད་ཨི་ཟི་རལ་གྱི་དམག་མི་དེ་དག་ད་གྷ་ཟ་ནང་ལ་བཏང་བྱས་གང་ལྟར་ཕེ་ཐད་ཀར་གང་ལྟར་ཕེ་ད་ཧ་མ་སི་དམག་མི་མཉམ་དུ་གང་ལྟར་འཛིང་ཡས་བཟོ་འདྲ་ཡང་མ་དེ་ར་ཧ་མ་སི་ར་ད་དམག་སྒར་གལ་ཆེ་བོ་ཨ་ནི་ལྟེ་གནས་གལ་ཆེ་བོ་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་འཛུལ་བྱས་གང་ལྟར་ཕེ་གཏོར་བཅོམ་ཞིག་གང་ལྟར་ཅིག་བཏང་རོགས། འོ་དེ་ནང་ད་གང་ལྟར་དེ་འདྲ་བོ་ཞིག་ད་ལྟའི་ཆར་ད་ཨི་ཟི་རལ་གྱི་ལེ་པེ་ནན་ནང་གང་ལྟར་བྱས་དེ་གང་ལྟར་ཕེ་འཆར་གཞི་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་བཏིང་བསྡད་ཤག་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ཨ་ནི་ད་ལྟ་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ཅིག་དཀའ་རྙོག་དང་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ཕེ་ད་ཅིག་རྙོག་དྲ་ཞིག་རེད་བ། འོ་དེ་གི་རྙོག་དྲ་རྡོག་རྡོག་གང་ལྟར་ད་རྦད་དེ་ཕན་ཚུན་བར་ལ་ད་གཏོར་བཅོམ་ཆུང་ཆུང་བཏང་ཡ་དེ་ཙམ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ད་དམག་ཤུགས་ཤོར་ཤོར་རེད་དེ་གང་ལྟར་ཕེ་ད་ཅིག་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་མདང་དགོང་དང་ང་ཚོ་ཁ་གསལ་དེ། ཨི་ཟི་རལ་གྱི་དམག་དཔོན་དེ་དེ་འདྲའི་གང་ལྟར་ཕེ་སྐད་ཆ་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ལམ་སྟོན་སོགས་ལ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་མདང་དགོང་དང་ཚོ་ཨི་ཟི་རལ་དང་ཨ་ནི་ད་ལེ་པེ་ནན་གྱི་གང་ལྟར་ས་མཚམས་སོགས་ལ་གང་ལྟར་ང་ཚོ་དེ་ལྕགས་ཁྲབ་འཁོར་ལོ་ཞེ་པོ་ཞིག་གང་ལྟར་ཕེ་ན་ཅིག་དབོར་གྱི་ཡོད་ཟེར་རོ། ཡང་མ་གང་ལྟར་ཨི་ཟི་རལ་གྱི་དམག་མི་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ཞོར་ལ་ད་གང་ལྟར་ཕེ་ད་ཅིག་དབོར་གྱི་ཡང་མ་གང་ལྟར་ཕེ་ཞོར་གང་ལྟར་འགྲོ་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་དེ་རེད། གང་ལྟར་ཅིག་དེ་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་གང་ལྟར་ཕེ་ཞོར་ལ་ད་ཅིག་གྲ་སྒྲིག་ཨ་ནི་ཕེ་ཞོར་ལ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཕེ་དེ་ཕེ་དེ་འཛུལ་ འཛུལ་ཆོག་ཆོག་དེ་རེད་གང་ལྟར་ཕར་འཆར་གཞི་ཞིག་བཏིང་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་ཡིན་ན་ང་ཚོ་ཁ་ཟེར་དེ་ད་ལྟ་ལེ་པེ་ནན་གྱི་ས་དེ་ན་འཛུལ་བྱས་ཐད་ཀར་ད་ཧེ་སི་བྷོ་ལ་ལ་ད་འཛིང་ངེས་སུ་རོ་ཡང་མ་ཐད་ཀར་དེ་རེད་གང་ལྟར་དམག་རྒྱག་ག་དེ་ད་ངའི་གནས་ཚུལ་ད་གང་ལྟར་འགོ་བཙུགས་ཀྱི་ཡིན་མིན་ད་ད་དོན་དེ་དང་ཚོ་ད་ལྟ་དེ་རིང་སང་ཉིན་ལ་གང་ལྟར་ལྟ་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དེ་ང་ཚོ་ཁ་ཟེར་དེ་དེ་རིང་སང་ཉིན་ལ་ལྟ་ཡས་ལ་ཡས་ཀྱི་ཤུགས་ལ་ད་རྡོག་རྡོག་གང་ལྟར་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་ལ་གང་ལྟར་ཕར་རྣམ་འགྱུར་ག་རེ་ཞིག་བསྟན་འདུག་ཡང་མ་ཚུར་ཨི་ཟི་རལ་ལ་གང་ལྟར་ཁོང་ཚོ་ཕ་ནས་ཚུར་གང་ལྟར་ད་ལན་ག་རེ་ཞིག་རྒྱག་གི་འདུག་ར། འོ་དེ་ལ་ད་ང་ཚོ་ལྟ་ཡས་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་རྡོག་རྡོག་གང་ལྟར་ད་ད་ལྟ་གི་ཟེར་ལ་ཨི་ཟི་རལ་གྱི་ནས་ད་ཕར་ཧེ་སི་བྷོ་ལ་ལ་གཏོར་སྐྱོན་ཞེ་པོ་བཏང་སོང་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་ག་ད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་མཐའ་མ་དེ་གང་ལྟར་བས་ད་ཅིག་འུ་སུ་ར་ཐུག་ཨ་ན་ཨ་ནི་དམག་རྒྱག་དེ་རེད་གང་ལྟར་བས་ད་ཅིག་གྲ་སྒྲིག་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ཚང་མ་བྱེད་ཀྱི་ད་རྒྱུ་མཚན་གཙོ་བོ་ཨ་ནི་དེ་གང་ལྟར་དམིགས་ཡུལ་གཙོ་བོ་ད་གང་ལྟར་དེ་ད་ལྟ་ལེ་པེ་ནན་དང་ཨ་ནི་ཨི་ཟི་རལ་གྱི་དེ་ས་མཚམས་སུ་ལ་དེ་ཉིད་ཀྱི་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ཕེབས་ན་ད་ཅིག་ཁ་ལོ་ད་ཅིག་ཞི་བའི་ཐོག་ནས་གང་ལྟར་བསྡད་ཐུབ་ཡ་སོ་ར། ཡང་མ་གང་ལྟར་དཀའ་ངལ་མེད་པའི་ཐོག་ནས་གང་ལྟར་ཕེབས་ད་ཅིག་བསྡད་ཐུབ་པའི་དེ་རིགས་གང་ལྟར་དམིགས་ཡུལ་ཆེད་དུ་གང་ལྟར་ད་དེ་ལས་ཁོ་ཚོ་ད་གང་ལྟར་ཕར་གཏོར་བཅོམ་བཏང་སོ་ར། ཡང་མ་དེ་རིགས་གང་ལྟར་ད་ཅིག་དམག་རྒྱག་ནས་གང་ལྟར་གྲ་སྒྲིག་དེ་གང་ལྟར་ཅིག་བྱེད་རོགས། འོ་དེ་ཆེ་བ་ནང་ལྟ་ཡི་ད་གང་ལྟར་ཁ་ཚོ་དེ་ཨི་ཟི་རལ་དང་ལེ་པེ་ནན་ཕྱོགས་སུ་ལ་དེ་ཉིད་ཀྱི་ཨི་ཟི་རལ་གྱི་མི་མང་ཚོ་ལ་ཨ་ནི་ཧེ་སི་བྷོ་ལ་གི་ནས་གང་ལྟར་ཕེབས་ད་དཀའ་ངལ་མི་སྤྲད་དེ་གང་ལྟར་ཁས་ལེན་བྱས་སོ་ར། ཡང་མ་ན་གང་ལྟར་ཁོང་ཚོ་ལ་གང་ལྟར་ཕེབས་ད་ཅིག་གཏོར་བཅོམ་དེ་མི་བྱེད་དེ་གང་ལྟར་ཕེབས་ད་ཅིག་ད་ཁས་ལེན་འདྲ་བོ་ཞིག་བྱས་པ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ནས་ད་དེ་ལེ་པེ་ནན་ལ་ད་གཏོར་སྐྱོན་བཏང་སོ་ར། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་ད་དེ་ལེ་པེ་ནན་ལ་འཛུལ་བས་ད་ཕལ་ཆེར་གང་ལྟར་ད་ཅིག་མཚམས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་དེར་སོང་ཙང་གལ་སྲིད་ད་གང་ལྟར་ཧེ་སི་བྷོ་ལ་གི་ནས་ད་དེའི་གི་ཆ་རྐྱེན་ཨ་ནི་དེའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁས་ལེན་འདྲ་བོ་དེ་གང་ལྟར་ཅིག་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་རྒྱ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ད་ཁ་ལོ་སང་ཚོ་དེ་ལེ་པེ་ནན་ལ་འཛུལ་བའི་གི་ཁ་ལོ་ད་ཅིག་ཁ་ལོ་ད་དེ་ཁ་ལ་གང་འཚམ་ད་བས་དེ་ཁ་ལོ་གཏན་འཁེལ་བའི་སོ་ར། ཡང་མ་དེ་འཛུལ་བའི་དེ་ཁ་ལ་གང་འཚམ་བས་ད་ཅིག་ཁ་ལོ་ད་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ་རེད་བ། འོ་དེར་སོང་ཙང་རྡོག་རྡོག་གང་ལྟར་ད་ང་ཚོ་ཁ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ད་ལྟ་ཨི་ཟི་རལ་གྱི་དམག་མི་ངའི་གནས་ཚུལ་དེ་རེད། ད་ཧེ་སི་བྷོ་ཁ་ཟེར་དེ་ལེ་པེ་ནན་ལ་འཛུལ་དང་མ་འཛུལ་ད་རྡོག་རྡོག་གང་ལྟར་ཧེ་སི་བྷོ་ལ་གི་ལན་ག་སྤྲད་འདུག་ཨ་ནི་ཧེ་སི་བྷོ་ལ་གི་གང་ལྟར་ཕི་ནི་ད་ཕ་གི་ཆུ་གང་ལྟར་ད་རྣམ་འགྱུར་ག་རེ་འདྲ་བོ་ཞིག་བསྟན་གྱི་འདུག་ལ་དེ་ལ་ད་གང་ལྟར་ཕེ་ད་ཅིག་ལྟ་དེ་འདྲ་བོ་ཞིག་གང་ལྟར་ཅིག་ཆགས་འདུག་ཨ་ནི་ད་དེ་ཉིན་ཁ་ཟེར་དེ། ད་ད་ལྟ་གི་དུས་ཚོད་ལ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ཡང་ད་ཕར་གང་ལྟར་ད་དེ་ལེ་པེ་ནན་ལ་འཛུལ་ཡས་ཟེར་བ་ཨ་ནི་གང་ལྟར་ཕེ་ན་འཛུལ་ཡ་གང་ལྟར་ད་ཐད་ཀར་གང་ལྟར་ད་ཧེ་སི་བྷོ་ལ་མཉམ་དུ་གང་ལྟར་ཅིག་དམག་ཤུགས་ཤུགས་རྒྱག་ག་དེར་གང་ལྟར་ཕེ་ད་གྲ་སྒྲིག་འདྲ་བོ་ཞིག་གང་ལྟར་ཅིག་བྱེད་དོ། འོ་དེ་གང་ལྟར་ད་གྲ་སྒྲིག་བྱས་དེ་གང་ལྟར་ང་ཚོ་ད་དེ་ད་ལྟ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་དམག་གི་སྒང་ལ་ཕེ་ད་ཅིག་ཉམས་ཞིབ་བྱེད་མཁན་ཟེར་བ་ཡང་མ་ད་དམག་སྒང་ལ་དེ་རེད། ད་གང་ལྟར་ཁ་ལ་ང་ཚོ་ད་དེ་མཁས་དབང་ཁ་ཤས་ཀྱིས་ད་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཁ་ཟེར་དེ་ད་ལྟ་གི་ཟེར་ད་ཨི་ཟི་རལ་གྱི་དམག་མི་གང་ལྟར་ལེ་པེ་ནན་འཛུལ་བའི་ཐབས་ཤེས་བྱེད་རོགས། འོ་དེ་དཔེ་དེ་ཞེ་པོ་ཞིག་ད་ཅིག་ཞེད་སྣང་ཚ་བོ་ཡང་མ་དེ་གི་འཛུལ་བའི་དེ་གི་ཁྲོད་ནས་ཨ་ནི་ཨི་ཟི་རལ་ལ་གང་ལྟར་ཕེ་ད་ཅིག་གྱོང་ཞེ་པོ་རག་ཡ་དེ་གང་ལྟར་ཕེ་ད་ཅིག་ཉེན་ཁ་ཡོད་པའི་དེ་ཡང་ཅིག་བསམ་ཚུལ་ཞིག་གང་ལྟར་ཅིག་བཤད་འདུག་ཨ་ནི་ད་དེ་གང་ལྟར་ད་བསམ་ཚུལ་བཤད་སྟངས་ལ་རྡོག་རྡོག་བྱས་ན་གང་ལྟར་ད་དེ། ད་ན་ནིང་ད་ལྟ་2023ནས་འགོ་བཙུགས་རྗེས་ད་ལྟ་ཨི་ཟི་རལ་གྱི་དམག་མི་ཕར་ད་ང་ཚོ་གྷ་ཟ་ནང་ལ་འཛུལ་བྱས་ད་ཧ་མ་སི་དེ་ཤུགས་ཆེ་བོ་འདྲ་བོ་ཞིག་ད་འཛིང་ངེས་བཟོ་ར་ཡིན་མ་གང་ལྟར་ཕེ་ན་ག་ལ་གང་ཚ་ད་ཅིག་འཐབ་འཛིང་འདྲ་བོ་ཞིག་ད་ཅིག་བྱེད་ར་བ། འོ་དེའི་འཐབ་འཛིང་ད་དེ་གི་འཛིང་ངེས་ནང་ལ་ཨི་ཟི་རལ་གྱི་དམག་མི་ཞེ་དྲག་གང་ལྟར་ཅིག་ཕེ་ད་ཅིག་སྲོག་ཤོར་ཡ་མ་ར་བ། ད་དཔེ་དེ་ག་ཚད་མང་ན་ཕལ་ཆེར་100ལས་བརྒལ་བ་དེ་ད་གས་སྲོག་དེ་གས་ཅིག་ཤོར་ཡ་མ་ར་བ། འོ་དེ་ནང་ད་གང་ལྟར་ད་ག་ལ་ད་དེ། ད་ལྟ་ལེ་པེ་ནན་ལ་འཛུལ་བ་ན་ཨ་ནི་དེ་འདྲ་བོ་དེར་གས་ཡ་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་ཨི་ཟི་རལ་གྱི་དམག་མི་མང་པོས་གང་ལྟར་སྲོག་ཤོར་རེད། ད་ཉེན་ཁ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ཨི་ཟི་རལ་གང་ལྟར་བས་ད་ཅིག་གྱོང་ཤུགས་ཆེ་བོ་རག་ཡ་དེ་ལས་གང་ལྟར་བས་ཉེན་ཁ་ཅིག་ཡོད་ལ་ནི་དེ་ལས་ད་ལྟའི་ཆར་ད་ཅིག་བསམ་ཚུལ་ཅིག་གང་ལྟར་ཅིག་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཧ་མ་སི་དང་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ད་ཅིག་དམག་གི་སྟོབས་ཤུགས་ཨེ་མ་ག་ཁོ་གཉིས་གང་ལྟར་བས་ད་ཅིག་ད་གང་ལྟར་ཅིག་ཆ་རྐྱེན་ཞིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཞིག་ད་ཁྱད་པར་ཡོད་རེད་བ། རྡོག་རྡོག་བྱས་ན་གང་ལྟར་ད་འདི་ཧ་མ་སི་ལ་ཧེ་སི་བྷོ་ལ་རྦད་དེ་སྟོབས་ཆེ་རྦད་དེ་གང་ལྟར་ཤུགས་ཆེ་རོགས་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་དམག་མི་གྷ་ཟ་ནང་འཛུལ་བ་ནང་ལྟར་གྱི་ལེ་པ་ནན་འཛུལ་བ་ན་རྒྱ་སྐྱེད་ཀྱི་གང་ལྟར་ད་དཀའ་ངལ་ཞེ་པོ་འཕྲད་སོང་ར། ཡང་མ་གང་ལྟར་ཀླད་སྟོང་ཞེ་པོ་བྱེད་དགོས་རེད་ལ་འདི་གང་ལྟར་བས་ཡང་ཅིག་བསམ་ཚུལ་དང་དེ་གང་ལྟར་བས་ཡང་གླེང་སློང་ཤུགས་ཆེ་བོ་འགྲོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་ང་ཚོ་ཁ་དེ་འདྲ་གི་བསམ་ཚུལ་དེ་འདྲ་གང་ལྟར་ད་གླེང་སློང་ཡོང་བ་ནང་ལྟར་ཡི་ད་གང་ལྟར་ཨི་ཟི་རལ་གྱི་དམག་མི་དེ་ཕར་འཛུལ་གི་ཡིན་མིན་དེ་ད་དེ་འདྲ་དང་ཚོ་རྗེས་ལ་ད་ཡི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཆགས། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ལྟ་ལེ་པ་ནན་དང་ཁ་ཟེར་དེ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་གང་ལྟར་བས་ད་ཅིག་དཀའ་ངལ་ཅིག་ཡོད་རེད་བ། ཡང་མ་གང་ལྟར་ཁོ་གཉིས་བར་དེ་གང་ལྟར་ཅིག་རྙོག་དྲ་ཅིག་རེད་བ། འོ་དེ་དཀའ་ངལ་དང་རྙོག་དྲ་དེ་བས་དེ་ད་བས་དེ་ཁ་ལོ་ད་ན་ཚ་ད་མ་སོང་ན་ཞེ་པོ་བས་དེ་རྙིང་པ་འདྲ་བོ་ཅིག་རེད་བ། ད་དེ་གང་ལྟར་བས་དེ་ཁ་སང་ཚོ་དེ་ད་ག་སང་ཚོ་ད་དོན་རྐྱེན་ཆུང་ཆུང་ཞིག་ལ་བརྟེན་ནས་ཁོ་ཆུང་ཆུང་དེ་ལ་གལ་མ་ཡིན་པ་ད་གང་ལྟར་བས་དེ་ཞེ་པོ་རྙིང་པ་ཞེ་པོ་ཞིག་གང་ལྟར་བས་དེ་ད་དེ་བས་དེ་ང་ཚོ་ལོ་རྒྱུས་འགྲོ་ལྟ་སྐབས་ཐག་རིང་པོ་ཞེ་པོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་གང་ལྟར་བས་ད་ཅིག་གནད་འགག་དེ་འདྲ་གང་ལྟར་ཡང་ ཁོང་ཚོ་ཅིག་རྒྱུ་མཚན་མང་པོ་ལ་བལྟས་ན་རྒྱ་སྐྱེད་ཀྱི་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་ལེ་བྷ་ནན་ནང་གང་ལྟར་བཙན་འཛུལ་བྱས་གང་ལྟར་ཉེན་ཁ་དེ་གང་ལྟར་རྒྱ་སྐྱེད་འགྲོ་ཞིག་གང་ལྟར་ཅིག་ཡ་ས་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དཔེར་ན་ང་ཚོ་ཁ་ཟེར་དེ་ཧེ་སི་བྷོ་ལ་འགྲོ་ཆ་བཞག་ན་རྦད་དེ་ཨི་རན་ལ་ཞེ་པོ་གལ་ཆེ་ཆགས་ཀྱི་རེད། གང་ལྟར་ཨི་རན་གྱི་ནས་ག་དུས་ཡིན་ན་གང་ལྟར་ཧེ་སི་བྷོ་ལ་བེད་སྤྱོད་བྱས་རྗེས་ཨི་ཟི་རལ་ལ་དཀའ་རྙོག་སྤྲད། ཨི་ཟི་རལ་ལ་དཀའ་ངལ་བཟོས་ཟེར་བ། ཨི་ཟི་རལ་གང་ལྟར་བས་ད་ཅིག་གོ་དོ་ཕོག་ཞིག་གང་ལྟར་རྟག་པར་ཞིག་གང་ལྟར་ཅིག་བཏང་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་དེ་འདྲའི་གང་ལྟར་བས་ད་གནད་འགག་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཁ་ཟེར་དེ་དང་པོ་དེ་ལ་ཨི་ཟི་རལ་གྱི་མི་མང་དང་ཨི་ཟི་རལ་དང་ད་ལྟ་དེ་ལེ་བྷ་ནན་གྱི་ད་ཕྱོགས་སུ་ལ་ཅིག་བཀྱག་ཡས་ཀྱི་དམིགས་ཡུལ། ཨ་ནི་དམིགས་ཡུལ་གཉིས་པ་དེ་གང་ལྟར་ཧེ་སི་བྷོ་ལ་ཁོ་རང་གི་ད་ཚོགས་པ་དེ་གི་སྟོབས་ཤུགས་དང་ཚོགས་པ་དེ་ནུས་པ་དེ་གང་ལྟར་བས་ད་ཅིག་བས་དེ་ཞེ་པོ་ཅིག་གང་ལྟར་ད་ཁ་ལོ་ད་ཅིག་སྐྱོ་རུ་བཏང་ཡས་ཆེད་དུ་ཨི་ཟི་རལ་གྱིས་ད་ལན་བཙན་འཛུལ་དེ་བྱེད་སྲིད་ཀྱི་རེད་བ། རེད་བ། ད་གལ་སྲིད་ཧེ་སི་བྷོ་ལ་འགྲོ་ཕྱིན་ན་ཞེ་པོ་སྐྱོ་བོ་བྱས་སོང་ར། ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཉམས་ཆག་འགྲོ་ཡ་ན་དེའི་སྐབས་སུ་གང་ལྟར་ཧེ་སི་བྷོ་ལ་ཙམ་མ་ཡིན་པ་ཨ་ནི་ཨི་ཟི་རལ་གྱི་ད་དགྲ་གཏེར་དཔོན་གང་ལྟར་ཨི་རན་ལ་གྱོང་ཞེ་པོ་ཅིག་གང་ལྟར་ཅིག་རག་གི་རེད་བ། འོ་དེ་འདྲའི་རྒྱུ་མཚན་དེ་འདྲའི་གང་ལྟར་དམིགས་ཡུལ་མང་པོ་ཅིག་ལ་གཞིགས་བྱས་གང་ལྟར་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་དེ་ལེ་བྷ་ནན་གྱི་ནང་ལ་ད་གང་ལྟར་བཙན་འཛུལ་ལ་ནས་གང་ལྟར་ད་བཙན་འཛུལ་རོ་ཤར་བ། འོ་དེ་འདྲ་རོ་བྱེད་མི་སྲིད་པ་དེ་གལ་ད་ཅིག་མ་རེད་བསམ། ད་ཡིན་ན་ང་ཚོ་དེ་འདྲ་འདྲ་བོ་བྱེད་ཀྱི་མི་འདུག་དེ་ད་ང་ཚོ་སང་ཉིན་གནངས་ཉིན་སོ་ལྟ་ཡ་འདྲ་བོ་ཅིག་ཆགས། དེ་ཕྱི་ད་དེ་མྱང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཟེར་དེ། ད་ང་ཚོ་ཁ་སང་དུ་གང་ལྟར་ད་ཉི་མ་གསུམ་བཞི་ནས་འགོ་བཙུགས་བྱས་གང་ལྟར་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ཧེ་སི་བྷོ་ལ་གི་དེ་རེད་ལྟེ་གནས་དམག་སྒར་ཨ་ནི་ད་གང་ལྟར་ཁོ་ཚོ་དེ་རེད་ད་ཅིག་ས་ཁུལ་གལ་ཆེ་མང་པོ་ནང་གང་ལྟར་གཏོར་སྐྱོན་ཞིག་གང་ལྟར་ཅིག་ད་བཏང་རེད་བ། འོ་ཚོ་གང་ལྟར་གཏོར་སྐྱོན་ཚང་མ་བསྡོམས་པ་ན་ད་གང་ལྟར་ད་ཟེར་ལ་ཨི་ཟི་རལ་གྱི་ངོས་ནས་ད་ཕལ་ཆེར་ཧེ་སི་བྷོ་ལ་གི་དེ་རེད་ད་གང་ལྟར་ལྟེ་གནས་གལ་ཆེ་ཕལ་ཆེར་2000ལ་བརྒལ་བ་ཅིག་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡོད་པའི་དེ་རེད་ཡང་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་མྱང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་ད་ལྟ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་ད་རྙོག་དྲ་དེ་ཞེ་པོ་ཞིག་ད་བས་ད་ཅིག་ཛ་དྲག་རུ་འགྲོ་སོང་ར། ཨ་ནི་ཞེ་པོ་ཞིག་ད་ཞེད་སྣང་ཚ་རུ་གང་ད་ཅིག་འགྲོ་ར་བ། འོ་དེ་འདྲའི་སྐབས་སུ་ཏག་ཏུ་དེ་ཨ་རི་གི་ནང་དེ་རེད་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་འདུ་ཡང་མ་འཛམ་གླིང་ད་མཉམ་འབྲེལ་རྒྱལ་ཚོགས་དེ་རེད་གང་ད་བས་ཚོགས་འདུ་རོ་ཞིག་གང་ད་ཅིག་ཚོགས་དེ་རེད་བ། འོ་དེ་རེད་སོང་ད་གང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་རེད་ཚོགས་འདུ་ཡང་མ་ད་མཉམ་འབྲེལ་རྒྱལ་ཚོགས་དེ་རེད་གང་ད་བས་ད་ཅིག་ཁ་ལོ་ད་ང་ཚོ་བགྲོ་གླེང་བྱེད་ས་ནང་ད་གང་ལྟར་ཐད་ཀར་གང་ལྟར་ད་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གི་གང་ལྟར་ད་དེ་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་དཀའ་ངལ་དེ་གང་ལྟར་བས་ད་ཅིག་ཁོ་སྐད་ཆ་ཞིག་ཡོང་བསྡད་སོང་ར། ཡང་མ་དེ་གང་ལྟར་ཁོ་ཚོ་གྲོས་བསྡུར་ཅིག་གང་ལྟར་རང་བཞིན་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་ར་བ། འོ་དེ་རེད་གང་ལྟར་གྲོས་བསྡུར་དེ་རེད་གང་ལྟར་བས་ད་ཅིག་གླེང་སློང་བྱས་ཤིག་ཅིག་ད་ད་མདང་དགོང་དང་ཚོ་ད་ལྟ་ཨ་རི་དང་ཨ་ནི་ད་ལྟ་ཧྥ་རན་སི་གི་གང་ལྟར་འགོ་ཁྲིད་ཨ་ནི་དེ་མི་ཅིག་ད་གང་ལྟར་ད་རྒྱལ་ཁབ་མང་པོ་གང་ལྟར་ད་འཛུལ་ཞུགས་བྱས་བྱས་ཨ་ད་ལྟ་དེ་ཨི་ཟི་རལ་དང་ཧེ་སི་བྷོ་ལ་གི་དེ་ད་ལྟ་རྙོག་དྲ་དེ་གང་ལྟར་བས་ད་ཅིག་ད་ཛ་དྲག་གི་དེ་ཚོགས་འདུ་རོ་ཞིག་གང་ལྟར་ཅིག་ཚོགས་བྱས་ར་བ། འོ་དེ་གི་ཚོགས་འདུ་ད་གང་ལྟར་ཁོ་ཚོས་གང་ལྟར་ཕེ་ད་ཏིག་སང་ཚོ་ཁ་ལོ་ད་ཐག་བཅད་གི་སོ་ར་གལ་ཆེ་ག་རེ་བྱས་ད་དེ་གང་ལྟར་ད་ལྟ་གི་དེ་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་ལ་གང་ལྟར་ད་ཉི་མ་21གི་དེ་རེད་ད་གང་ལྟར་ད་ཅིག་དམག་མཚམས་བཞག་གི་སོ་ར། ཡང་མ་ཉི་མ་21རེད་གང་ལྟར་ད་ཕན་ཚུན་བར་ལ་དེ་གང་ལྟར་ད་ཅིག་གང་ལྟར་ཁ་ལོ་ད་ཅིག་རྙོག་དྲ་དེ་ར་མི་ཤེས་སོ་ར། ཡང་མ་གང་ལྟར་ཕན་ཚུན་བར་ལ་ད་དེ་རེད་གཏོར་སྐྱོན་དེ་ར་བཏང་མི་ཆོག་དེ་རེད་གང་ལྟར་ཁོ་ཚོས་བས་ད་ཅིག་ཐག་བཅད་ཅིག་བྱས་སོ་ར། ཡང་མ་དེ་རེད་གང་ལྟར་ཁོ་ཚོས་བས་ད་ཅིག་ཐབས་ལམ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་རོ། ད་ཡིན་ན་དེ་ཐབས་ལམ་བསྟན་པ་ནང་དེ་ག་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ཨ་ནི་ད་ཧེ་སི་བྷོ་ལ་གཉིས་བར་ལ་དེ་རེད་གང་ལྟར་བས་ད་ཅིག་མཚམས་བཞག་གི་ཡོད་དམ་མེད། ཡང་དེ་འདྲའི་གང་ལྟར་ཡང་མིན་ན་ཁོ་གཉིས་དེ་ད་ལྟ་དེ་རྒྱལ་སྤྱིའི་གི་དེ་རེད་བསྟན་རྒྱུ་གི་ཐབས་ལམ་དེ་ལ་ད་གང་ལྟར་ཁས་ལེན་ཅིག་བྱེད་ཀྱི་ཡོད་དམ་མེད། དེ་ལ་ད་རུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས་རོ། ད་དེ་ང་ཚོ་ག་ཚད་དེ་ད་ལྟ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་གང་ལྟར་ད་ཉི་མ་21ལ་ད་དམག་མི་རྒྱག་གི་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་དེ་གི་ཉི་མ་དེ་གི་རིང་ལ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་བས་ད་ཅིག་ཁ་སང་དོ་རུ་འགོ་བཙུགས་བྱས་དེ་རེད་ཞི་བའི་གི་གྲོས་བསྡུར་བྱས་སོང་ར། ཨ་ནི་དེ་རེད་ཞི་བའི་དོ་རུ་གང་ལྟར་དཀའ་ངལ་སེལ་ཏེ་ཐབས་ཤེས་རོགས་བྱེད་རོགས། འོ་དེའི་གང་ལྟར་ད་ཐབས་ཤེས་དེ་ཅིག་ལམ་ལྷོང་ཡོང་བ་སོང་ར། ཨ་ནི་དེའི་གང་ལྟར་ཤུགས་རྒྱག་གི་ཆེད་དུ་ཨ་ནི་ད་གང་ལྟར་ཉི་མ་21གི་རིང་ལ་ཨི་ཟི་རལ་དང་གང་ལྟར་ཧེ་སི་བྷོ་ལ་གང་ལྟར་ད་ཅིག་དམག་མི་རྒྱག་གང་ལྟར་དེ་འདྲའི་གང་ལྟར་བས་ཐབས་ལམ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་ན་དེ་གི་ཐབས་ལམ་དེ་བསྟན་མཁན་རྒྱུ་མཚན་ད་གལ་སྲིད་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ཉི་མ་21གང་ལྟར་དམག་མ་རྒྱག་སོང་ར། ཨ་ནི་དེ་གི་ཉི་མ་དེ་རིང་ལ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་ཞི་བའི་གྲོས་བསྡུར་བྱས་སོང་ར། ཨ་ནི་ཞི་བའི་སྐད་ཆ་རུ་བཤད་བྱས་ཨ་ནི་ཁོ་གཉིས་གང་ལྟར་དཀའ་རྙོག་དེ་སེལ་བ་ན་ཨ་ནི་དེའི་སྐབས་སུ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་དཀའ་རྙོག་དེ་ཁོ་རང་བཞིན་སེལ་ཚར་རོ། ད་དེ་ག་རེ་སང་ད་ཧེ་སི་བྷོ་ལ་གི་ངོས་ནས་ཨི་ཟི་རལ་གང་ལྟར་ཚུར་གཏོར་སྐྱོན་བཏང་སོང་ར། ཡང་མ་ཨི་ཟི་རལ་ཚུར་དཀའ་ངལ་སྤྲད་གང་ལྟར་རྒྱུ་མཚན་གཙོ་བོ་དེ་ཨི་ཟི་རལ་གི་ངོས་ནས་ད་གང་ལྟར་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། ཡང་མ་གང་ལྟར་ཕར་ད་དེ་གྷ་ཟ་ནང་ཡོད་རྒྱུ་དེ་རེད་པེ་ལི་སི་ཐན་མི་མང་ལ་གང་ལྟར་ད་ཅིག་ཁོ་དཀའ་ངལ་ཞིག་ཉི་མ་རྟག་པར་འབྲེལ་བ་འོ་དེའི་དཀའ་ངལ་དེ་མཚམས་མ་བཞག་བར་དུ་ཁོང་ཚོ་གི་མཚམས་བཞག་གི་མེད་ལོ། ད་གང་ལྟར་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་སོང་། ཨི་ཟི་རལ་དཀའ་ངལ་དེ་གང་ལྟར་མཚམས་བཞག་གི་མེད་ཟེར་གང་ལྟར་བས་ཁོང་ཚོ་ཅིག་ད་རྒྱུ་མཚན་བཟོ་བ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཉི་མ་21རིང་ལ་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་བས་ད་ཅིག་བར་འདུམ་སོགས་རྒྱག་ཡ་སོང་ར། ཡང་མ་གང་ལྟར་བས་ད་ཅིག་དཀའ་རྙོག་དེ་སེལ་ཐུབ་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དེ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་དཀའ་རྙོག་དེ་གང་ལྟར་རང་བཞིན་གང་ལྟར་ཅིག་ སེལ་གྱི་རེད་བ། འོ་དེ་འདྲ་རྒྱུ་མཚན་དེ་འདྲ་ཞིག་ཅེས་གང་ལྟར་ད་ལྟའི་ཆར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནས་དེ་འདྲ་གང་ལྟར་བས་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་གི་འདུག་ར། ཡིན་ན་ད་དེ་འདྲའི་འཆར་གཞི་བཏིང་གི་ནང་ད་ཡོད། ད་དེ་གི་འཆར་གཞི་དེ་ལ་ལམ་ལྷོང་ག་ཚོད་ཡོང་མིན་ད་དེ་ད་ང་ཚོ་ད་རུང་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ཕལ་ཆེར་ང་ཚོ་ད་དེ་རིང་མདང་དགོང་ཕལ་ཆེར་མདང་དགོང་ཞིག་ང་ཚོ་ད་སྤྱི་ཟླ་9་པའི་དེ་ད་ཚེས་25་གི་ཉིན་སུ་ལ་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཨི་རན་གྱི་སྲིད་གཞུང་དེ་ཡང་དམག་མི་ཚོགས་པ་ངོས་ནས་ཨ་ནི་ཨི་ཟི་རལ་ཕྱོགས་ལ་དེ་རེད། ད་གང་ལྟར་མི་མེད་གནམ་གྲུ་དེ་ར་གང་ལྟར་བཏང་ཡོད་ཟེར་བ། མི་མེད་གནམ་གྲུ་དེ་གང་ལྟར་གཡུག་ཡོད་དེ་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་དེ་རོ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨི་རན་གྱི་སྲིད་གཞུང་དེ་རེད། དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་བས་དཀའ་རྙོག་བཟོས་ཟེར་བ། ཡང་ན་ཨི་ཟི་རལ་གང་ལྟར་བས་ད་ཁོ་ཚོ་ཅིག་ད་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་བས་ད་ཅིག་ཚད་གཞི་རེད་བ། འོ་དེ་ག་ལ་གང་འཚམ་ད་ཚད་མཐོ་ཡང་མ་དེ་ག་ལ་གང་འཚམ་བས་ད་ཅིག་ཞེད་སྣང་ཚ་བོ་འདྲ་ཞིག་གང་ལྟར་ཅིག་ཆགས་བཞག་རེད། ད་ཡང་རྡོག་རྡོག་གང་ལྟར་སང་ཉིན་གནངས་སུ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་པ་ལ་དམག་ཤོར་ན་དེའི་སྐབས་སུ་ཨི་ཟི་རལ་དང་ཧེ་སི་བྷོ་ལ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་སྲིད་གཞུང་གི་དམག་མི་ཚོགས་པ་ཚང་མ་གང་ལྟར་ཨི་ཟི་རལ་གང་ལྟར་བས་ད་ཕྱོགས་མང་པོ་ནས་གང་ལྟར་གཏོར་སྐྱོན་བཏང་ཡིན་དེ་གང་ལྟར་བས་ཉེན་ཁ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་སྤྱིར་བཏང་ད་ལྟ་གི་ཚེ་ལ་ཨི་ཟི་རལ་གྱི་ནས་ད་ཕར་ད་ལེ་པེ་ནན་ལ་གཏོར་སྐྱོན་བཏང་སོང་། གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་བས་དེ་གང་ལྟར་ད་ལེ་པེ་ནན་ནང་འཛུལ་བའི་དེ་གང་ལྟར་བས་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་བ་ནི་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨི་ཟི་རལ་གྱི་ལངས་ཕྱོགས་དང་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཐབས་ལམ་འདྲ་བོ་དེ་བས་དེ་ཞི་བའི་ཐོག་ནས་གང་ལྟར་ད་ཅིག་ཁ་ལོ་ད་དེ་དཀའ་ངལ་དེ་སེལ་སོང་ར། ཡང་མ་གང་ལྟར་ད་དེའི་གང་ལྟར་རྙོག་དྲ་དེ་མཇུག་སྒྲིལ་གང་ལྟར་ད་དེ་འདྲའི་ཞི་བའི་གང་ལྟར་ད་ཅིག་ཐབས་ལམ་བྱེད་ཀྱི་ཡིན་ལ། དེ་ཡང་སྐད་ཆ་ནང་དང་པོ་དོ་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བཤད་ཤག་དེ་ཕྱི་ད་དེ་ནང་དུ་ད་མཐའ་མ་དུ་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་གང་ལྟར་ད་ཟིན་ད་མདང་དགོང་ད་གང་ལྟར་ཨི་ཟི་རལ་གྱི་དམག་དཔོན་ཞིག་ངོས་ནས་ད་གང་ལྟར་ཨི་ཟི་རལ་གྱི་དམག་མི་ཡང་ད་གང་ལྟར་ལེ་པེ་ནན་འཛུལ་དགོས་རྒྱུ་དེ་རེད། གང་ལྟར་བཀའ་བཏང་སོང་། དེ་རེད། གང་ལྟར་བས་ད་ཁོ་རང་ལམ་སྟོན་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་གི་ལམ་སྟོན་བྱེད་ཚར་རྗེས་ལ་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་ཨ་ནི་ཨི་ཟི་རལ་དང་ལེ་པེ་ནན་གཉིས་ཆར་གང་ལྟར་བས་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡིན་པ་གང་ལྟར་ཕི་ན་ཏིག་སང་ཁ་ལོ་ད་དེ་འདྲའི་ད་གང་ལྟར་ད་ལམ་སྟོན་སང་ཤུགས་ཆེ་བོ་ཞིག་གང་ལྟར་བྱེད་ར། ད་འདི་ག་རེ་ཟེར་གང་ལྟར་ད་ལྟ་ཟེར་ལ་གལ་སྲིད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་པ་ལ་ད་དམག་ཤོར་ན་དེའི་དམག་དེ་ད་ག་སེ་དམག་ཆུང་ཆུང་མ་ཡིན་པ་ཞེ་པོ་ཛ་དྲག་པོ་ཞེ་པོ་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་བསམ་ཚུལ་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཉེན་བརྡ་བཟོ་འདྲ་ཞིག་གང་ལྟར་ཅིག་བཏང་ཞིག་ཨ་ལེ་ད་ཐིམ་ནང་དུང་ནི་མཐའ་མ་གཅིག་ཅིག་བྱ། ད་འདི་ག་རེ་ཟེར་ན་ད་ལྟ་ཁ་སང་ད་ང་ཚོ་སྤྱི་ཟླ་9་པའི་ད་ལྟ་ཚེས་24་གི་ཉིན་སུ་ལ་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ད་ལྟ་ལེ་པེ་ནན་ནང་ལ་ཁ་ས་འདི་ཧེ་སི་བྷོ་ལ་ཡི་དེ་ད་ལྟ་འདི་ལྟེ་གནས་ཨ་ནི་དེ་རེད། གང་ལྟར་དམག་སྒར་གལ་ཆེ་གཏོར་སྐྱོན་བཏང་རྗེས་ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་ལྟ་ཧེ་སི་བྷོ་ལ་ཡི་དེ་ད་གང་ལྟར་དམག་དཔོན་གལ་ཆེ་བོ་ཞིག་བསད་ཡོད། དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་རེད་བ། འོ་དེ་གི་དམག་དཔོན་ད་གང་ལྟར་ད་ལྟ་གི་གནས་ཚུལ་ལྟ་ཡི་སྐབས་སུ་ད་ལྟ་ཧེ་སི་བྷོ་ལ་ཡི་དེ་རེད་ད་མེ་ཤུགས་འཕུར་མདའ་ལ་གང་ལྟར་བས་ད་ཅིག་སྟངས་འཛིན་བྱེད་མཁན་བཟོ་འདྲ་ཡང་མ་མེ་ཤུགས་འཕུར་མདའ་ལ་གང་ལྟར་བས་ད་ཅིག་ད་སྐད་རྒྱབ་བྱེད་མཁན་དེ་རེད། གང་ལྟར་ད་དམག་དཔོན་གལ་ཆེ་བོ་ཞིག་ཡིན་པའི་དེ་རེད། ཡང་ད་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་ལྟ་ཨི་ཟི་རལ་དང་ཨ་ནི་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་བྱས། ད་དེ་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་དེ་རེད། གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་25་གི་ཉིན་སུ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཡང་ཕེ་གང་ལྟར་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ད་དེ་ད་མདང་དགོང་དོ་ད་དེ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་ད་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་དེ་རེད། ད་གང་ལྟར་ས་ཁུལ་བཟོ་འདྲ་ཡང་མ་དེ་རེད། གང་ལྟར་ཅིག་གྲོང་གསེབ་གཉིས་ཟ་ཚར་ཡིན་ན་དེ་རེད། གང་ལྟར་ཕེ་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཤུལ་ལ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་གྱི་གང་ལྟར་དམག་སའི་གནས་སྟངས་དེ་ད་ག་ལ་གང་འཚམ་ཛ་དྲག་པོ་ཨ་ནི་ཛ་དྲག་པོ་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་ཅིག་གྱོང་ཞིག་རག་གི་ཡོད་ཟེར་ར། ཡང་མ་གང་ལྟར་ཁོ་ཚོ་ལ་གང་ལྟར་ཕེ་ད་ཅིག་ཕམ་ཁ་ཞིག་རག་གི་ཡོད། དེ་འདྲ་ཡང་ཕེ་གནས་སྟངས་བཟོ་འདྲ་ཞིག་གང་ལྟར་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆར་སྤྱིར་བཏང་ག་ཟེར་ད་དེ་ཡུཀ་རེན་ཤར་ནང་ད་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་ས་ཁུལ་ཟ་ཟེར་བ། ཨ་ནི་དེ་འདྲ་གི་ད་ག་ད་གྲོང་གསེབ་ད་ག་ད་བས་ད་ཉི་མ་ཉི་མ་ལ་ཟ་ཡ་ད་ཟ་གི་ཡོད། ད་ག་ད་དེ་འདྲ་ཅིག་ཟ་གི་ཡོད། ད་ག་ད་ར་ཤི་ཡའི་དམག་མི་ག་ད་ད་བས་དེ་ཁ་སང་ཐོག་ནས་དེ་འདྲ་ད་མིག་དེ་ས་མིག་དེ་དེ་ས་ཡང་ན་ད་ཁ་སང་ཐོག་ནས་དེ་ག་ད་ཟ་ཡ་དེ་ཐབས་ཤེས་ཟ་ཡ་ཐབས་ཤེས་བྱས་དེ་འདྲ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་ད་ས་ཁུལ་གལ་ཆེ་ད་པོ་རོ་སི་ཀོ་ལ་ཡོད་རེད་བ། འོ་དེ་གི་ས་ཁུལ་ད་ག་ད་ད་རུང་ཡང་ག་ད་བས་ད་ཅིག་ཟ་ཐུབ་མེད་བཟོ་འདྲ། ཨ་ནི་ད་རུང་ཡང་དེ་ག་ད་ཅིག་ག་ལ་ད་ཅིག་ཕེ་ཟ་ཡ་ལ་ག་ད་ལམ་སང་ག་ད་ཕེ་ད་ཅིག་བྱེད་ཐུབ་ཀྱི་མེད། དེ་ཡང་ཕེ་ གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སྤྱིར་བཏང་ད་ལྟའི་ཆར་དཔེ་ད་ཡུཀ་རེན་ཤར་ནང་དེར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕམ་ཁ་རག་སོང་ར། ཨ་ནི་ཁོ་ཚོ་ལ་དཔེ་ད་ཅིག་གྱོང་ཞིག་ད་རག་ཡ་རག་གི་ཡོད་ན་དེ་འདྲ་ཅིག་རག་གི་རེད། ད་ཁོ་ཚོ་ངོས་ནས་གང་ལྟར་ཕའི་ནང་ད་ར་ཤི་ཡའི་དམག་མི་བཀག་དང་ཡང་མ་ཕར་ད་ར་ཤི་ཡའི་དམག་མི་ལ་འཛིང་སྟངས་ཅིག་རོ། འོ་དེ་ག་ལ་གང་འཚམ་ཡང་དཔེ་དེ་ཚད་མཐོ། ཨ་ནི་ག་ལ་གང་འཚམ་དཔེ་ད་ཅིག་ཞེད་སྣང་ཚ་བོ་ཞིག་ག་ལ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མིན་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ན་འདི་ད་མདང་དགོང་དང་ད་ང་ཚོ་འདི་ཨ་རི་གི་ནང་ད་དེ་འདྲའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་པ། འོ་དེ་གི་ཚོགས་འདུ་ནང་ད་འདི་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་ཕེབས་ནས་གང་ལྟར་ཅིག་དེ་རུ་བ། འོ་ད་སོང་ན་འདི་ད་མདང་དགོང་ད་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དེར་གང་ལྟར་ཚོགས་འདུ་ནང་ལ་ད་ཛེ་ལན་སི་ཀི་གི་དེར་ད་གང་ལྟར་ཕེབས་གཏམ་བཤད་ཀྱི་ཟེར་བ་ཡང་མ་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལ་ད་འདི་གང་ལྟར་ད་ལྟ་གི་དུས་ལ་ད་འཛམ་གླིང་རྒྱལ་སྤྱི་ཡང་མ་གང་ལྟར་འཛམ་གླིང་གི་རྒྱལ་ཁབ་ཚང་མ་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་གདུང་སེམས་མཉམ་སྐྱེད་བྱེད་དགོས་ཟེར་བ་ཡང་མ་ནི་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་རྒྱབ་སྐྱོར་དེ་ཡིན་གཅིག་གལ་ཆེ་བོ་འདུག་ཟེར་བ། ཨ་ནི་ད་གང་ལྟར་དེ་གི་རྒྱབ་སྐྱོར་དེ་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་མ་འོངས་པ་ཡུཀ་རེན་ལ་དཀའ་ངལ་ཞེ་པོ་འཕྲད་ཉེན་ཁ་ཡོད་ཟེར་བ། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་རྒྱལ་ཁབ་སྟོབས་ཆུང་བ་མང་པོ་ལ་གང་ལྟར་ད་དེ་གི་དཀའ་ངལ་དེ་འཕྲད་ཀྱི་ཉེན་ཁ་ཡོད་དེ་གང་ལྟར་ཁོ་རང་ཕེབས་གཏམ་བཤད་ར་བ་ཞིག་གང་ལྟར་ཅིག་ཤ་ན་དེ་གི་གཏམ་བཤད་དེ་ཙམ་མ་ཡིན་པ་ནི་ད་གང་ལྟར་ད་ལྟ་གི་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་ཡུཀ་རེན་གྱི་དེ་ད་རྡུལ་ཕྲན་གྱི་བཟོ་གྲྭ་རེད་བ། འོ་དེ་གི་རྡུལ་ཕྲན་གྱི་བཟོ་གྲྭ་གང་ལྟར་ཕེབས་ད་ཅིག་གཏོར་སྐྱོན་བཏང་ཡས་འཆར་གཞི་བཏིང་གི་ཟེར་བ། ཡང་མ་དེ་རིང་གང་ལྟར་ཕེབས་གཏོར་སྐྱོན་བཏང་ཡས་ད་ཉེན་ཁ་ཞིག་ཡོང་གི་འདུག་ལ་འདི་རིང་གང་ལྟར་ཁོ་རང་ཕེབས་ད་ཅིག་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ཨ་ནི་དེ་གི་སྐད་ཆ་རྣམས་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་འཛམ་གླིང་རྒྱལ་སྤྱི་ཡང་མ་ད་གང་ལྟར་འཛམ་གླིང་གི་ད་གང་རྒྱལ་ཁབ་མང་པོ་ངོས་ནས་ད་གང་ལྟར་ར་ཤི་ཡ་ལ་ཕར་གང་ལྟར་ད་ཅིག་གནོན་ཤུགས་སྤྲད་ཟེར་བ། ཡང་མ་གང་ལྟར་ར་ཤི་ཡ་ལ་ཕར་གང་ལྟར་བཙན་བཀའ་སོགས་ཤིག་གང་ལྟར་བཏང་རྗེས་ཨ་ནི་ཡུཀ་རེན་མཉམ་དུ་གང་ལྟར་ད་ཅིག་སྐད་ཆ་བཤད་ཀྱི་ཡོད་ཟེར་བ། ཡང་མ་ཡིན་ད་ཡུཀ་རེན་མཉམ་དུ་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་དགོས་ཀྱི་ཡོད་པའི་སྒང་ལ་གང་ལྟར་ཁོ་རང་ད་དེ་འདྲའི་རེ་སྐུལ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁ་ས་དེ་ག་ད་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤག་ད་དེ་གི་བསམ་ཚུལ་དེ་གི་མཉམ་དུ་ད་ཡང་ང་ཚོ་ཁ་ས་དེ་ག་ཚོད་དེ་ད་ར་ཤི་ཡ་ཡུཀ་རེན་གཉིས་པོ་ལ་གང་ལྟར་བས་གྲོས་བསྡུར་བྱས་སོང་ར། ག་ད་བས་ད་ཞི་བའི་སྐད་ཆ་བཤད་ཡ་དེ་སྐད་ཆ་བཤད་ས་གི་གཞི་བཞག་ས་དེ་ཡང་བས་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་བསྟན་རྒྱུ་ཡང་མ་ཡུཀ་རེན་ཁོ་རང་གི་བསྟན་རྒྱུ་ཙམ་ཅིག་མ་གཏོགས་ཡང་ད་ང་ཚོ་ཁ་ས་དེ་ད་མདང་དགོང་དང་ཚོ་ད་དེ་རྒྱ་ནག་དང་ད་བྷྲ་ཟིལ་གྱི་དེ་རིང་གང་ལྟར་བས་ད་ཞི་བའི་གི་ཡང་ཐབས་ལམ་རེད་བ། འོ་དེ་ཚོ་ག་ལ་གང་ལྟར་དེ་ཛེ་ལན་སི་ཀི་གི་ངོས་ལེན་མེད་འོ་ཡང་དེ་འདྲ་གང་ལྟར་བས་གཏམ་བཤད་རེད་བ། ད་གི་དེ་ཁ་ས་ངོས་ལེན་མེད་པ་ཙམ་མ་ཡིན་པ་ད་གང་ལྟར་ཁོང་ཚོ་གཉིས་ཀྱི་བསྟན་རྒྱུ་གི་ཐབས་ལམ་དེ་བས་དེ་ཐབས་ལམ་ཡང་དག་པ་ཅིག་རྩ་བ་ཉིད་རེད་མི་འདུག་དེ་ལས་ལྡོག་ད་གང་ལྟར་ཁོ་རང་ཚོ་གི་ཁེ་བཟང་དང་ཨ་ནི་ཁོ་རང་ཚོ་དེ་གང་ལྟར་དགོས་མཁོ་ལ་གཞིགས་རྒྱུ་དེ་ལས་གང་ལྟར་བསྟན་རྒྱུ་གི་ད་ཐབས་ལམ་འདྲ་བོ་ཅིག་རེད་ཤག་ལ་འདི་ལས་གང་ལྟར་བས་རྐྱེན་གྱིས་ཨ་ནི་དེ་ལས་ཡང་བས་གང་ལྟར་ཁག་དཀྲི་དང་ད་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་དེ་རེད། དེ་ཕྱི་ད་དེ་ཡང་ད་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཛེ་ལན་སི་ཀི་ནི་ད་གང་ལྟར་དེ་འཛམ་གླིང་རྒྱལ་སྤྱི་འདིར་ད་ར་ཤི་ཡ་ལ་གང་ལྟར་ཕར་ད་གནོན་ཤུགས་སྤྲད་སོང་ར། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་དེ་རིང་གང་ལྟར་བཙན་བཀའ་སོགས་ཤིག་བཏང་རྗེས་ཡུཀ་རེན་མཉམ་དུ་གང་ལྟར་སྐད་ཆ་བཤད་དགོས་ཀྱི་སོང་ར། ཡང་མ་ཡུཀ་རེན་མཉམ་དུ་གང་ལྟར་གྲོས་བསྡུར་བྱེད་དགོས་གང་ལྟར་ཅིག་གང་ལྟར་ཅིག་ཐབས་ཤེས་བྱེད་དགོས་འདུག་ལ་འདིར་གང་ལྟར་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ད་ཛེ་ལན་སི་ཀི་བཤད་ར་བ། འོ་དེ་གི་བསམ་ཚུལ་བཤད་དེ་སྒང་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ད་ལྟ་ཌི་མི་ཊི་རི་པེ་སི་ཀོབ་གི་ནས་ད་གང་ཕེ་ལན་གྱི་སོ་ར་གལ་ཆེ་བོ་ཅིག་ག་རེ་རྒྱག་ད་དེ་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གཉིས་པོ་ལ་ད་ཕེ་ད་ཅིག་སྐད་ཆ་བཤད་སོ་ར། ཨ་ནི་དེ་གང་ལྟར་གྲོས་བསྡུར་བྱས་ན་གང་ལྟར་ཅིག་མ་འགྲིག་པ་དེ་གལ་ད་མེད་ཡས་མ་རེད་ཟེར་རོ། ད་ཡིན་ན་དེ་འདྲ་ཅིག་གང་ལྟར་སྐད་ཆ་བཤད་དགོས་ཀྱི་ནས་ད་དེ་གི་སྐད་ཆ་དེ་བཤད་སྐབས་སུ་ཨ་ནི་རྦད་དེ་ར་ཤི་ཡ་ལ་བཙན་བཀའ་བཏང་སོ་ར། ཡང་མ་ར་ཤི་ཡ་དང་ད་ཕེ་ད་ཅིག་ཁ་ལོ་ད་རྦད་དེ་གནོན་ཤུགས་ཞེ་པོ་སྤྲད་ཀྱི་དེ་གང་ལྟར་ཕེ་ད་ཅིག་སྐད་ཆ་བཤད་ད་དེ་འདྲ་གྲོས་བསྡུར་བྱེད་ཐབས་ཤེས་བྱས་ན་ཨ་ནི་དེ་རྦད་དེ་ཞེ་པོ་ནོར་འཁྲུལ་ཨ་ནི་འདི་གང་ལྟར་ད་ཡོང་མི་སྲིད་པ་ཅིག་རེད་ལ་འདི་འདྲ་གང་ལྟར་ཕེ་ལན་སོ་དེ་འདྲ་གང་ལྟར་ཡ་ལན་འདི་ད་དེ་ཌི་མི་ཊི་རི་པེ་སི་ཀོབ་གི་ཡང་ལ་གང་ལྟར་ཅིག་སྤྲད་ཤར་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་གང་ལྟར་ཕེ་ད་ལྟ་སྟངས་ཡང་མ་ར་ཤི་ཡ་གང་ལྟར་དམིགས་ཡུལ་དེ་ག་རེ་ཟེར་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་མཉམ་དུ་གང་ལྟར་ཕེ་ད་ཅིག་སྐད་ཆ་བཤད་ཡོང་ན་དེ་སྐད་ཆ་བཤད་སྐབས་སུ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཚོ་གང་ལྟར་ཕེ་ད་ཅིག་ཁས་ལེན་བྱེད་ཀྱི་སོ་ར། ཡང་མ་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚོ་གང་ལྟར་ཕེ་ད་ཅིག་གང་ལྟར་བསམ་བློ་ཞིག་བཏང་དགོས་ཀྱི་ཡོད་དེ་གང་ལྟར་ཕེ་ད་ཅིག་རྣམ་འགྱུར་ཨ་ནི་དེ་གང་ལྟར་ཕེ་ད་ཅིག་ད་འདྲ་བོ་ཞིག་གང་ལྟར་ཅིག་བཏང་ཤར་ད་དེ་གང་ཚོ་ཁ་ཟེར་དེ་ད་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ལ་ཁེལ་རྡོག་རྡོག་གང་ལྟར་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་ད་དེ་ར་ཤི་ཡས་དེ་ཡུཀ་རེན་གྱི་ས་ཆ་ག་ལ་གང་འཚམ་ཟ་རུ་ར། འོ་དེ་གི་ས་ཆ་གང་ལྟར་ར་ཤི་ཡས་ཡིན་པའི་སྒང་ལ་ཡང་མིན་ར་ཤི་ཡ་ལ་ད་གི་ཡོད་སྒང་ལ་གང་ལྟར་བས་ད་ཅིག་ཁས་ལེན་ཅིག་བྱེད་ཀྱི་ཡོད་དེ་གང་ལྟར་བས་ད་ཅིག་རྒྱུ་མཚན་དེ་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་ཅིག་གང་ལྟར་ད་ངོ་ཐོག་ལན་དེ་འདྲའི་གང་ལྟར་གང་ལྟར་དེ་ཡ་ལན་དེ་གང་ལྟར་སྤྲད་རྒྱུ་རོགས་ཅིག་གང་ལྟར་ཅིག་ཆ་ཆེ་རོགས། ད་དེ་བས་ང་ཚོ་ག་ཟེར་དེ་ད་མདང་དགོང་ད་གང་ལྟར་དེ་ཛེ་ལན་སི་ཀི་གི་ནས་ད་གང་ལྟར་ར་ཤི་ཡ་མཉམ་དུ་དེ་རེད་ཞི་བའི་སྐད་ཆ་བཤད་ཟེར་བ་ནི་ཞི་བའི་གྲོས་བསྡུར་བྱས་ཏེ་བས་ད་ཅིག་དཀའ་ངལ་དེ་སེལ་གང་ལྟར་ད་ཁོ་རང་ད་ཅིག་ད་རོ་བཏང་རོགས། འོ་དེ་ད་བཏང་ཡ་མཉམ་དུ་གང་ལྟར་ད་དེ་གི་ཞི་བའི་སྐད་ཆ་བཤད་སྐབས་སུ་ད་དེ་ཡུཀ་རེན་གྱི་ཆ་རྐྱེན་གཙོ་བོ་ཡང་མིན་ཡུཀ་རེན་གང་ལྟར་ཕེབས་ནས་ད་གང་ལྟར་ཁ་ལོ་ད་ཅིག་ཡུཀ་རེན་ལ་གང་ལྟར་ཕེབས་ད་ཅིག་ར་ཤི་ཡས་གང་ལྟར་ཅིག་ཁས་ལེན་བྱེད་རོགས། འོ་ད་དེ་གང་ལྟར་རྡོག་རྡོག་གང་ལྟར་ད་ད་ལས་ཚུན་ད་ར་ཤི་ཡས་ཡུཀ་རེན་གྱི་དམག་དང་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཆ་ཚང་མ་ ཚུར་ཡུཀ་རེན་ལ་སྤྲད་ཀྱི་ཡོད་པ། ད་འདི་གང་ལྟར་ཆ་རྐྱེན་དང་པོ། ཨ་ནི་ཆ་རྐྱེན་གཉིས་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་གང་ལྟར་དམག་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་ཞིག་བྱས་པ། འོ་དེ་ཚོ་ཚང་མ་གང་ལྟར་ད་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ད་ཕར་ཉེས་པ་བཏང་གི་སོང་ར། ཨ་ནི་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ད་དེ་ཚོ་གང་ལྟར་ཕར་ཐག་གཅོད་བྱེད་ཀྱི་ཡོད། དེ་གང་ལྟར་ཁོ་རང་ཡང་ད་ཆ་རྐྱེན་གཉིས་རེད། གང་ལྟར་ཅིག་ཆགས་བཞག་པ། འོ་དེར་ད་གང་ལྟར་དེ་འདྲ་གི་ཆ་རྐྱེན་གཉིས་ནང་ཆ་རྐྱེན་དང་པོ་དེ་ས་ཆ་ཚང་མ་སྤྲད་དགོས་ལབ་མཁན་དེ་ར་ཤི་ཡས་ཁས་ལེན་བྱེད་ཀྱི་མ་རེད། དེ་ར་ཤི་ཡས་གང་ལྟར་ད་ལས་སླ་པོ་ལ་ཁོ་བློས་གཏོང་བྱེད་ཀྱི་མ་རེད་བ། འོ་དེ་འདྲའི་རྒྱུ་མཚན་དེ་འདྲའི་གནད་འགག་ལ་གཞིགས་བྱས་དེ་མདང་དགོང་ད་པེ་སི་ཀོབ་ངོས་ནས་དེ་ཡང་ཕར་གང་ལྟར་ཡ་ལན་བཟོ་བ་ཞིག་གང་ལྟར་ཅིག་ཡར་སྤྲད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་ལྟ་མདང་དགོང་དང་ཚོ་ད་འདི་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཊམ་གྱིས་ནས་ཏིག་ཙམ་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་ཡོད་དེ་རེད། ད་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད། ད་འདི་གང་ལྟར་ད་གང་ལྟར་ད་ལྟ་གི་ཚུལ་ད་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་གང་ལྟར་ཁོ་གཉིས་གང་ལྟར་ཕར་རྙོག་དྲ་དེ་སེལ་སྒང་ལ་ད་ཡུཀ་རེན་གང་ལྟར་ད་ཅིག་བློས་གཏོང་ཞིག་མ་བྱས་རང་བྱས་རེད་ལབ། ད་རོ་ད་རྡོག་རྡོག་གང་ལྟར་དཔེར་ན་ཁ་ས་འདི་བློས་གཏོང་བྱེད་སྟངས་ད་ད་ལྟ་འདི་སྔོན་མ་ད་ལྟ་ར་ཤི་ཡ་ཚོས་ཡུཀ་རེན་ལ་བཙན་འཛུལ་བྱེད་རོགས། འོ་དེ་བཙན་འཛུལ་བྱེད་སྐབས་སུ་ད་ལྟ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་ཁ་ཤས་དེ་ཚོ་སྐབས་སུ་ད་ལྟ་ཡུཀ་རེན་གྱིས་ད་ཁས་ལེན་བྱེད་དགོས་རེད་ལབ་འདི་གང་ལྟར་སྐད་ཆ་ཊམ་གྱིས་བཤད་ཡོད། ད་རྡོག་རྡོག་བཤད་ན་གང་ལྟར་དེའི་སྐབས་སུ་གལ་སྲིད་ཡུཀ་རེན་གྱིས་དེར་ཆ་རྐྱེན་ཁ་ཤས་ཁས་ལེན་བྱས་ཡོད་ན་ཨ་ནི་ད་ལྟ་ནང་ལྟར་དེར་གང་ལྟར་དམག་ཞེད་སྣང་ཚ་བོ་ཨ་ནི་ད་ལྟ་ནང་དེར་དཀའ་ངལ་དེར་གས་ཡོང་གི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ར་ཤི་ཡ་ལ་ཕར་གཏིང་འགེལ་གྱི་ཟེར་བ། ཨ་ནི་གཏིང་འགེལ་ཙམ་མ་ཡིན་པ་ད་ར་ཤི་ཡས་བསྟན་རྒྱུ་ཆ་རྐྱེན་ཚོ་གང་ལྟར་ད་ཁས་ལེན་བྱས་ན་དེ་གང་ལྟར་ཡུཀ་རེན་ལ་རྦད་དེ་ཁེ་མེད་དོ་གྱོང་ཡ་མ་རེད་ལབ་འདི་གང་ལྟར་ཁོ་རང་གིས་དེ་འདྲ་གང་ལྟར་སྐད་ཆ་འདི་ད་དེ་ཊམ་གྱི་ངོས་ནས་གང་ལྟར་ཅིག་བཤད་བཞག་པ། འོ་དེ་ཚོ་གང་ལྟར་བཤད་སྟངས་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ཊམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཉི་མ་གཅིག་ལ་མཇུག་སྒྲིལ་བ་བྱེད་ཀྱི་ཡིན་ལབ་ཡིན་ན་ཡང་གང་ལྟར་ཉི་མ་གཅིག་ལ་གང་ལྟར་ཕར་ཐག་ཆོད་ཐུབ་པ་གང་ལྟར་ཁོ་རང་ཅིག་བྱེད་ཀྱི་ཡིན་ཟེར་དེ་གང་ལྟར་ཕར་སྐད་ཆ་བཤད་རུ་བ། ཨ་ནི་དེ་ཐག་ཆོད་ཐུབ་ཡ་ག་ལ་ཁོ་རང་ལ་གང་ལྟར་དམིགས་བསལ་གྱི་དེ་ད་ཐབས་ལམ་ཅིག་ཡོད་ཟེར་ཏེ་ཁ་སང་དུ་ད་ཊམ་གྱིས་མང་པོ་བཤད་རུ་བ། འོ་དེར་སོང་ཙང་ད་ཊམ་གྱི་ཐབས་ལམ་དེ་ག་རེ་ཡིན་པ་དེ་ད་ག་ལ་གང་འཚམ་ད་ཁོ་སྐད་ཆ་ག་ལ་ང་ཚོ་ད་དྲིས་ནས་མ་ཤེས་སྒུག་ནས་ཤེས་ལབ་མཁན་ཅིག་བཏང་འདུག་གཏམ་དཔེ་ཅིག་རེད་བ། འོ་དེ་ནང་དེ་ད་ག་ལ་གང་འཚམ་གསལ་བོ་ཆགས་ཀྱི་འདུག་ད་རྡོག་རྡོག་གང་ལྟར་ཊམ་གྱི་འཆར་གཞི་དང་ཊམ་གྱི་དམིགས་ཡུལ་དེ་ཡང་མ་ཊམ་གྱི་ཐབས་ལམ་དེ་ད་ཡུཀ་རེན་ས་ཆ་ཁ་ཤས་བརྒྱ་ཆ་100་གང་ལྟར་ཕར་ད་བློས་གཏོང་བྱས། ད་རྡོག་རྡོག་ས་ཆ་ཁ་ཤས་ལས་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་བ། འོ་ད་དེ་ཚོ་གང་ལྟར་ཕར་ར་ཤི་ཡ་ལ་སྤྲད་ཡ་གང་ལྟར་དེ་འདྲས་གང་ལྟར་ཕར་ཐབས་ཤེས་དང་དེ་འདྲས་གང་ལྟར་ཕར་ཐབས་ལམ་ཅིག་ད་བྱེད་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་ཚོ་ད་གང་ལྟར་ཁ་ས་དེ། ད་ལོ་དེ་ད་ཨ་རི་གི་སྲིད་འཛིན་འོས་བསྡུ་ད་གང་ལྟར་ཨ་རི་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ལ་ཞེ་པོ་ཞིག་ད་གལ་ཆེ་བོ་ཨ་ནི་ཞེ་པོ་ཞིག་ད་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ད་དེ་རྡོག་རྡོག་གང་ལྟར་ཨ་རི་གི་ནང་ལ་སྲིད་འཛིན་ད་ལྟ་གི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་དང་ཨ་ནི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་སུ་སླེབས་དང་མ་སླེབས་དེ་གང་ལྟར་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་ཁྱད་པར་ཞིག་གང་ལྟར་བཟོས་འདུག་བ། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ཁ་ས་ཡུཀ་རེན་གྱི་ཞེ་པོ་ལྟ་གི་ཡུཀ་རེན་གྱི་ཞེ་པོ་དོ་སྣང་བྱེད་གི་དེ་འདྲ་གང་ལྟར་བས་ད་ཅིག་གནད་དོན་བཟོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡོང་ཡང་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ག་ཁ་ས་དེ་ད་མདང་དགོང་དུ་ཡང་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འགོ་ནས་ཡང་ད་ཁ་ས་དེ་ཡུཀ་རེན་དང་ད་ཡུཀ་རེན་ལ་དེ་ད་རྒྱབ་སྐྱོར་བྱེད་འདི་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཕེབས་གང་ད་སྡིགས་ར་བཟོ་བ་འདི་ག་ད་ཉེན་བརྡ་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་ཤག་ད་དེ་གི་ཉེན་བརྡ་ད་གང་ད། ད་མཐའ་མ་དེར་འུ་ཐུག་གས་ཟེར་བ། ཨ་ནི་མཐའ་མ་དང་ད་བས་ད་ཅིག་དཀའ་ངལ་ཞེ་པོ་འཕྲད་པ་ཟེར་བ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་ནང་ད་གང་ལྟར་བེད་སྤྱོད་བྱེད་ཀྱི་ཡིན་ད་ལབ་དེ་གང་ལྟར་ཁོ་རང་གིས་ད་ཅིག་སྡིགས་ར་དང་གང་ལྟར་ཉེན་བརྡ་ཅིག་གང་ལྟར་ཅིག་སྤྲད་བྱས་ན་དེ་གི་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ད་གང་ལྟར་སྤྲད་ཡོད་སྐབས་སུ་ད་གང་ལྟར་ར་ཤི་ཡའི་ངོས་ནས་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་གང་ལ་ཟིན་པའི་གང་ལྟར་བས་སྲིད་ཇུས་ཅིག་རེད་བ། འོ་དེ་གི་སྲིད་ཇུས་དེ་གང་ལྟར་བས་གང་ལྟར་ད་དེ་འགྱུར་བ་བཏང་ཚར་ཡོད་དེ་གང་ལྟར་ད། གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐེངས་དུ་ར་འོ་དེར་སོང་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་གཞུང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་ད་གང་ལྟར་ཅིག་ད་གང་ལྟར་དཀའ་ངལ་ཅིག་གང་ལ་ཡོད་པའི་བཟོ་འདྲ་ཡང་མ་གང་ལྟར་ད་བས་ཁ་སང་ཚོ་དེ་འདྲའི་ད་ཅིག་གང་ལྟར་ད་རྙོག་དྲ་ཅིག་གང་ལ་ཡོད་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་ད་ལྟ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་གང་ལྟར་སྔར་དང་མ་འདྲ་བ་ཡུཀ་རེན་གྱི་དེ་ར་ཤི་ཡའི་ས་ཁུལ་ནང་ད་གཏོར་སྐྱོན་དེ་བས་དེ་འདྲ་མ་འདྲ་མང་པོ་བཏང་གི་རེད་བ། ཨ་ནི་གཏོར་སྐྱོན་འདྲ་མ་འདྲ་བཏང་ཙམ་མ་ཡིན་པ་ད་གང་ལྟར་བས་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེ་རེད་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་ཚོ་ད་གང་ལྟར་བེད་སྤྱོད་བྱས་ད་གང་ལྟར་ཉེན་ཁ་དེ་སླེབས་ཚར་འདུག་བ། ད་གང་ལྟར་ཨ་རི་དང་དེ་དབྱིན་ཇི་ཚོ་ཡིས་ད་དེ་ཆོག་མཆན་དེ་སྤྲད་གང་ལྟར་བས་ད་ཅིག་ཁོ་ད་ཅིག་ཁོ་རེ་བ་ཡོད་པའི་བཟོ་ཤར་བ། འོ་དེ་འདྲའི་སྐབས་སུ་ད་ར་ཤི་ཡ་སོང་ནས་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་དེ་འདྲ་ད་པུ་ཏིན་གྱིས་དེ་འདྲའི་སྡིགས་ར་ཨ་ནི་དེ་འདྲ་ཡང་བས་ཉེན་བརྡ་བཟོ་ཞིག་གང་ལྟར་བཏང་ཡང་ཅིག་ཆགས་པ་ཞིག་དེ་ཕྱི་ད་འདི་ང་ཚོ་ད་ག་ཟེར་འདི་དེ་འདྲ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་འདི་ག་ད་ང་ཚོ་ག་ཟེར་འདི་ད་ག་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་འདི་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ག་རེ་བྱས་ད་འདི་གང་ད་རྒྱ་ནག་གི་ངོས་ནས་དེ་རེད་ད་ར་ཤི་ཡ་དེ་རེད་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཚོ་ལ་དེ་རེད་མཚོན་ཆ་བཟོ་ཡ་དེ་རེད་ད་གང་ད་མ་ལག་གལ་ཆེ་བོ་མང་པོ་ཞེ་པོ་ཞིག་བཏང་གི་ཡོད་དེ་རེད་གང་ད་གང་ད་བས། ད་ང་ཚོ་རྐྱེན་གྱིས་དེ་རིང་ག་ད་ཕར་གླེང་སློང་མང་པོ་ཞེ་པོ་ཞིག་ག་ད་ཅིག་ཡོང་གི་རེད་བ། འོ་དེ་གླེང་སློང་ཡོང་བ་ནང་དེ་ད་ག་ད་དེ་དང་འབྲེལ་བའི་ཐོག་ནས་ད་མདང་དགོང་དུ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་འདི་ག་ད་ར་ཤི་ཡ་དེ་རེད་ད་ག་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཁ་ཤས་ག་ད་རྒྱ་ནག་གི་ནང་ལོགས་ད་ག་ད་ཕར་ད་ཅིག་ལས་ཀ་བྱེད་འགོ་ཚུགས་སོང་ར། ཡང་མ་རྒྱ་ནག་གི་ནང་ག་ད་ཕར་ད་ཅིག་མཚོན་ཆ་བཟོ་གི་ཡོད་དེ་རེད་ག་ད་ཕར་གནས་ཚུལ་ཨ་ནི་དེ་གི་མཚོན་ཆ་ད་ང་ཚོ་ཁ་ཚ་དེ་ད་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མི་མེད་གནམ་གྲུ་རེད་བ། འོ་དེ་འདྲ་རེད་ག་ད་ཕར་རྒྱ་ནག་ནང་བཟོ་གི་ཡོད་དེ་ག་ད་ཕར་གནས་ཚུལ་ཨ་ནི་དེ་འདྲ་གནས་ཚུལ་ཙམ་མ་ཡིན་པ་ད་དེའི་སྒང་ག་ད་དེ་ནེ་ཊོ་དེ་ཞེ་པོ་སེམས་འཚབ་ཡོད་དེ་རེད་ག་ད་ཕར་གནས་ཚུལ་རེད་མདང་དགོང་དུ་ག་ད་ཅིག་དེང་ཕྱིར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལས་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་རྒྱ་ནག་གི་གི་ནས་ད་གང་ལྟར་མི་ངན་པའི་ཐོག་ནས་ཡང་མ་གང་ལྟར་གསང་བའི་ཐོག་ནས་ད་ར་ཤི་ཡ་ལ་ཞེ་པོ་རོགས་པ་ར་ཤི་ཡ་ལ་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་བྱེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་ད་དེ་ཡང་སྤྱིར་བཏང་ང་ཚོ་ས་ཁུལ་ཆབ་སྲིད་སྒང་ནས་ཡིན་ན་རེད་ད་གང་ལྟར་རྒྱལ་སྤྱིའི་གི་དེར་ཆབ་སྲིད་འཕོ་འགྱུར་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཡུ་རོབ་ཡིན་ན་རེད་ད་གང་ལྟར། ད་གང་ཚོ་ག་ཟེར་དེ་ཡུ་རོབ་ཀྱི་ནང་ལ་ད་གང་ལྟར་ར་ཤི་ཡ་ལྟ་བུ་གང་ལྟར་རྒྱལ་ཁབ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་གང་ལྟར་ད་བལ་དེ་ཞེ་པོ་སྟོབས་ཆེ་བོ་ཡང་མེད་པ་བྱས་ཞེ་པོ་སྟོབས་ཆུང་ཆུང་ཆུང་ཡང་མེད་པ་བྱས་གང་ལྟར་གང་ལྟར་འདི་གི་གང་ལྟར་ད་ཨ་རི་ལ་གང་ལྟར་བལ་ད་རྙོག་དྲ་ཅིག་བཟོ་ཐུབ་ཀྱི་ཨ་ནི་ཨ་རི་ཙམ་མ་ཡིན་པ་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡུ་རོབ་ལ་གང་ལྟར་བལ་ད་དཀའ་ངལ་སྤྲད་མཁན་གྱི་དེ་རིགས་གང་ལྟར་རྒྱལ་ཁབ་ཅིག་རྒྱ་གང་ལྟར་རྒྱ་ནག་ལ་དགོས་ཀྱི་རེད་བ། འོ་དེར་སོང་ཙང་གང་ལྟར་ད་ད་ལྟ་འདི་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་ད་ཕམ་ཁ་རག་དེ་ཕར་རྒྱ་ནག་གི་དེ་རེད་ད་ཁེ་བཟང་དང་རྒྱ་ནག་གི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ད་དེ་ད་རྒྱལ་སྒོ་དེ་འདྲ་ཕར་ཅིག་མ་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་གང་ལྟར་ད་རྒྱ་ནག་ངོས་ནས་ར་ཤི་ཡའི་དམག་དེ་ན་ཕམ་ཁ་མ་རག་སོང་ར་ར་ཤི་ཡ་ལ་དཀའ་ངལ་མ་འཕྲད་ཞིག་ཏུ་གང་ལྟར་བལ་ད་རོགས་པ་མང་པོ་ཞེ་པོ་ཞིག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་པར་ཅིག་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ལ་དེ་ཁ་གསལ་དེ་མཐའ་མ་དང་དུ་གནས་ཚུལ་གཅིག་ལྷག་ཡོད། ད་དེ་ཁ་གསལ་དེ་ད་ལྟ་མདང་དགོང་དང་དུ་ཚེས་25་གི་ཉིན་སུ་ལ་ད་ལྟ་ཨ་རི་གི་ནས་ད་ལྟ་ཕར་ད་ཡུཀ་རེན་དེ་ད་དམག་དང་མཚོན་ཆ་གི་རོགས་སྐྱོར་ཆེད་ཞུ་དེ་ད་ལྟ་ང་ཚོ་ཨ་རི་གི་ཌོ་ལར་དེ་ད་ས་ཡ་375་ཅིག་གང་ལྟར་བལ་ད་ཅིག་ཨ་རི་གི་ནས་ཡང་ཅིག་བཏང་ཞིག་འོ་ལགས་སོ། ད་དེ་རིང་པར་ཅིག་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེ་དང་གཙོ་བོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་དང་ཚོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་བཟུང་ཚན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།